དབྱངས་དགའ་ལགས་ནི་སྤྱི་ལོ་1966ལོའི་ཟླ་བ་8པར་བོད་ལྗོངས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་དུ་འཁྲུངས་ཤིང་། སྤྱི་ལོ་1986ལོར་སྦྱངས་འབྲས་ཨང་དང་པོའི་ཐོག་ནས་མིག་སྔའི་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་སྟེ། སྐབས་དེའི་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་ལུགས་གསོ་རིག་ཚན་ཁག་ཏུ་ཡིག་རྒྱུགས་འཕྲོད། སློབ་མཐར་ཕྱིན་རྗེས་སློབ་གྲྭ་དེ་རང་དུ་དགེ་རྒན་གནང་བ་དང་། སྤྱི་ལོ་1999ལོ་ནས་ཁོང་གིས་མུ་མཐུད་རབ་འབྱམས་པའི་སློབ་གནས་བརྩོན་ལེན་གནང་བ་དང་། སྤྱི་ལོ་2002ལོར་བདེ་བླག་ངང་རབ་འབྱམས་པའི་སློབ་གནས་ཐོབ། མིག་སྔར་ཁོང་ནི་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཡིན་པ་དང་། དེ་རིང་གི་སློབ་ཚན་དེ་ནི་ཁོང་གིས་སྐབས་གསར་པའི་ཞིབ་འཇུག་སློབ་མར་ཁྲིད་པའི་སློབ་ཚན་དང་པོ་དེ་རེད། རྒྱུ་མཐོང་དུས་དཔལ་འབྱོར་མཐོང་དུས་ཙམ་པ། ཨ་ནི་སྨན་པའི་ལེའུ་ནང་ལ་ཅིག་བཤད་བཞག་པ་ཡོངས་རྫོགས་རྦད་དེ་གཏིང་ནས་བརྗེད་བྱས། རྦད་དེ་ཨ་ནི་མ་རབས་ཀྱི་ལས་ཀ་དེ་འདྲ་བྱེད་པ་རེད་བ། དེ་ཚོ་བྱེད་ཡག་ཉེན་ཁ་ཡོད་རེད། ད་ལྟ་ནས་མ་ལབ་ན། མ་འོངས་པ་ག་རེ་ཟེར་ན་ཁྱོད་རང་མིང་རག་གི་སླེབས། སྐད་གྲགས་རག་གི་སླེབས་དུས་ནས་ཨ་ནི་དངུལ་བཟོ་ཡག་དེ་མཉམ་པོ་དུ་བཟོ་གས་ཟེར་མཁན། ཟུང་འབྲེལ་བྱེད་གས། མཉམ་འབྲེལ་བྱེད་གས་ཟེར་མཁན་ཚོང་པ་དང་དེ་འདྲའི་ལུང་པ། ང་ད་ལྟ་བཙལ་མཁན་མང་ཤོས་སུ་རེད་ཟེར་ན་ཤེས་ཡོན་ཅན་མ་རེད། ང་བཙལ་མཁན་མང་ཤོས་ཚོང་པ་རེད། ཚོང་པ་ཞེ་པོ་བཙལ་ག་ཡོང་གི། ཅིག་ཅིག་ཚོང་རྒྱག་གས། སྨན་སྨན་ཚོང་རྒྱག་གས་ཟེར། འོ་དེ་འདྲའི་སྐབས་ལ་ཁྱོད་རང་གིས་བོད་ཀྱི་གསོ་བ་རིག་པའི་སྨན་པ་ཅིག་ཡིན་པའི་ཆ་ནས་ཀུན་སྤྱོད་ཀྱི་ཐད་ལ་ག་འདྲས་བྱེད་ཀྱི་འདུག་དེ་གཟབ་གཟབ་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། མཐོ་རིམ་སློབ་འབྲིང་ནས་ཡར་འགྲོ་དུས། ཁོ་སྦྱང་ཡག་གོ་སྐབས་འདྲ་མི་འདྲ་ཡོད་རེད་བ། དེ་བྱེད་དུས་བོད་སྨན་དེ་སྔོན་ནས་དེ་མཐོ་རིམ་སློབ་འབྲིང་མ་བྱུང་གོང་ནས་མ་སོང་གོང་ནས་ངའི་ཨ་ཞང་ཅིག་ཡོད་རེད། ཁོ་རང་ད་ལྟ་སྒོམ་གོང་སར་གྱི་དབུ་མཛད་ཅིག་དེ་ག་སྨན་པ་རེད། དེ་བྱེད་དུས་ཙམ་པ་དེ་སྨན་ལྟ་གི་བསྡད་དུས་བག་ཆགས་ར་ཅིག་བོད་སྨན་དེ་ཅིག་དགའ་བོ་ར་ཅིག་ཆགས་སོང་། དེ་བྱེད་དུས་ད་རྒྱུ་མཚན་ཧ་ལམ་གཙོ་བོ་དེ་ཡིན་གྱི་རེད་བསམ་གྱི་འདུག་གཞན་དག་སྦྱངས་པ་ཡིན་ནའི་ཡིག་ཚད་དང་ལོན་ལོན་གྱི་ཡོད་རེད་དེ། ཨ་ནི་བོད་སྨན་སྦྱངས་ན་ཡག་འདུག་བསམ་ནས་དེ་རེད། གཉིས་ན། དེ་དུས་ནང་མི་ཚོ་གི་ཐག་རིང་པོ་ཞེ་དྲག་མ་འགྲོ་ཟེར་དུས་ཞེད་དགོས་རེད་བ། རྒྱ་ནག་འགྲོ་དགོས་ན་དེ་བྱས་ཙང་བོད་ལ་ཐག་ཉེ་ས་ཅིག་ལ་ཕྱིན་བཞག་ན་ཡག་གི་རེད་བསམ་ས་ར་ཅིག་འོ་དེ་འདྲས་བྱས་བྱས་ནས་བོད་སྨན་བདམས་པ་རེད། ད་རྒྱུ་མཚན་ར་དེ་གཙོ་བོ་ད་ཨ་ཞང་གི་ཅིག་ཤུགས་རྐྱེན་ར་ཅིག་ཐེབས་པའི་བཟོ་འདྲ་ཅིག་ད་འདི་ལྷ་ས་སྨན་རྩིས་ཁང་ཟེར་བ་རེད། ང་ཚོ་ནམ་རྒྱུན་ཡིན་ན་སྨན་རྩིས་ཁང་སྨན་རྩིས་ཁང་ཟེར་དུས་བསྡད་ཁུག་པ་རེད་དེ། མི་ལོ་100ཙམ་གྱི་ལོ་རྒྱུས་ཡོད་རེད། 1916ལོ་ཕྱག་བཏབ་དེ་འདྲས་ཅིག་རེད། དེ་ཡིན་དུས་ཙམ་པ་བོད་ཀྱི་གསོ་བ་རིག་པའི་གི་སྨན་པ་ཅིག་ངོས་ནས་བཤད་ན་འདི་ས་ཆ་དང་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན་དཔེར་ན་འདིའི་གི་ས་ཆ་འདི་ད་ལྟའི་གི་སྨན་རྩིས་ཁང་རྙིང་པ་འདིའི་ནང་ལ་ག་རེ་ཟེར་ན་མཁས་པ་མང་པོ་ཅིག་སྔས་མ་སློབ་སྦྱོང་བྱེད་མྱོང་ཡོད་རེད་ལ། ཨ་ནི་ང་རང་རང་ཉིད་ལ་ཅིག་ཆ་མཚོན་པ་ཡིན་ན་འདི་སློབ་སྦྱོང་གང་ལ་གང་འཚམ་ཅིག་བྱས་པ་རེད། དཔེར་ན་མཁས་པའི་དབང་པོ་སྐུ་ཞབས་བྱམས་པ་འཕྲིན་ལས་མཆོག་དང་དེ་བཞིན་དུ་ཨ་ནི་ང་རང་གི་མཛུབ་ཁྲིད་དགེ་རྒན་མཁན་ཆེན་ཁྲོ་རུ་ཚེ་རྣམ། དེ་བཞིན་དུ་མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་རིན་པོ་ཆེ་ལ་སོགས་པའི་གི་སློབ་ཁྲིད་ཨ་ནི་ས་ཆ་འདིར་གནང་བ་རེད། དེ་ཡིན་དུས་ཙམ་པ་ང་རང་རང་གི་ཨ་ནི་ཞིབ་འཇུག་སློབ་མ་སློབ་དུས་ཡིན་ནའི་རེད། ཨ་ནི་དེའི་སྔོན་ལ་ཨ་ནི་དངོས་གཞིའི་སློབ་མ་སློབ་དུས་ཡིན་ནའི་རེད། འདི་ས་ཆ་འདི་ལ་སློབ་སྦྱོང་མང་པོ་ཅིག་བྱས་པ་རེད། ད་ང་རང་ངོས་ནས་བཤད་ན་འདི་ས་ཆ་འདི་ལ་ཅིག་བརྩེ་དུང་འདྲ་ཆེན་པོ་ཡོད་རེད། སྤྱི་ལོ་2002ལོའི་ཟླ་བ་9པ་ནས་སྤྱི་ལོ་2003ལོའི་ཟླ་བ་དང་པོའི་བར། ཁོང་གདན་ཞུས་མཁས་པ་དང་འཆད་ཁྲིད་དགེ་རྒན་གྱི་ངོས་ནས་ཨ་མི་རི་ཀའི་ཧར་ཧྥོར་སློབ་གྲྭ་ཆེན་མོར་གདན་ཞུ་གནང་བ་དང་། དེ་ནི་ཀྲུང་གོ་གསར་པས་གསོ་སྐྱོང་གནང་བའི་བོད་རིགས་ཀྱི་ཤེས་ཡོན་ཅན་གྱིས་ཧར་ཧྥོར་སློབ་གྲྭ་ཆེན་མོའི་ཁྲིད་སྟེགས་ཐོག་སློབ་ཁྲིད་བྱེད་ཐེངས་དང་པོ་དེ་ཡིན་པ་དང་། དུས་དེ་ནས་བཟུང་ཁོང་གི་མི་ཚེའི་ལེའུ་གསར་པ་ཞིག་འགོ་ཚུགས་ཡོད། རབ་འབྱམས་པ་ཐོན་པ་དང་། ཕར་ཕྱིན་པ་རེད། རབ་འབྱམས་པ་ཐོན་པ་དང་དེའི་རྗེས་སུ་མགྱོགས་པོ་ཕར་ཕྱིན་པ་རེད། ཕར་ཕྱིན་ནས་ལོ་ཕྱེད་ཀ་ཅིག་བསྡད་པ་རེད། སྟོན་ཁ་ཕར་ཕྱིན་ཟླ་བ་9པ་ཕྱིན་ནས་ཟླ་བ་10་དང་པོ་ཚུར་ལོག་ཡོང་པ་རེད། 2002ལོ་གི་རེད། 2002ལོ་ལ་ཟླ་བ་9པ་ལ་ཕྱིན། 2003གི་ཟླ་བ་དང་པོར་ཚུར་ལོག་ཡོང་། དེའི་བར་དུ་ཕ་གིར་སླེབས་སོང་དུས་ང་ཧར་ཧྥོར་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་སྦྱོང་གི་ཁོར་ཡུག་དེ་ཅིག་མཐོང་ཡོང་དུས་ཡིད་དབང་རབ་ཅིག་འཕྲོག་ཅིག་ད་དངོས་གནས་འབུམ་རམས་པ་ཟེར་ཡ་དེ་དངོས་གནས་ཀློག་དགོས་འདུག་ད་ཀློག་ན་འདིར་ཀློག་དགོས་འདུག་འདིར་བློ་རིག་ཆོད་པ་ཅིག་འདུག་བསམ་ནས་ཨ་ནི་ངས་ཕ་གིར་ཡིག་ཚད་མང་པོ་བཏང་ར། ཐོ་ཧྥུ་དང་GRE་ཟེར་ཡ་དེ་ཚོ་ཡོངས་རྫོགས་སོ་སོ་ཁོ་ཚོ་གིས་ང་ལ་གླ་སོར་ཅིག་སྤྲད་ཀྱི་འདུག་དེ་གས་དེ་བེད་སྤྱོད་བཏང་ཅིག་སློབ་སྦྱོང་བྱས། སྡུག་རུས་སློབ་སྦྱོང་བྱས། ཕར་སློབ་ཚན་ཅིག་ཁྲིད་དགོས་འདུག་གསོ་རིག་ལོ་རྒྱུས་ཀྱི་སློབ་ཚན། དེ་ཁྲིད། འདུག་སེ་བྱས་ཀྱི་དབྱིན་ཇི་ཡང་སྦྱངས་བྱས་ནས་ཡིག་ཚད་དེ་ཚོ་བཏང་པས་ཡིག་ཚད་དེ་ཚོ་ལོན་ཙམ་ཅིག་བྱུང་ཤག་ཨ་མི་རི་ཀར་སློབ་སྦྱོང་གནང་བའི་བརྒྱུད་རིམ་དེ་ནི་ཁོང་གི་མི་ཚེའི་བཤུལ་ལམ་ནང་བརྗེད་པར་དཀའ་བ་ཞིག་རེད། སྐྱིད་ལ་སྡུག་པའི་ཕལ་ཆེར་ལོ་བདུན་ཟེར་ཡ་ཅིག་རེད། སྐྱིད་སྐྱིད་པོ་ཞིག་འདུག་ག་རེ་ཟེར་ན་སོ་སོ་བྱེད་བསམ་པ་ལས་ཀ་དེ་བྱས་པ་རེད་བ། སྡུག་པོ་དེ་ག་རེ་ཟེར་ན་དཀའ་ལས་ཞེ་པོ་ཅིག་འདུག་དཀའ་ལས་བསམ་གྱིས་མི་ཁྱབ་པ་རེད། སྐྱིད་པོ་ཡག་ད་དཔེར་ན་ཐེངས་དང་པོ་ཕར་འགྲོ་དུས་དབྱིན་ཇི་གོ་གི་མ་རེད་བ། དབྱིན་ཇི་རོབ་ཙམ་ཅིག་གོ་གི་རེད་དེ། དབྱིན་ཇི་ཁོ་ཚོ་ནང་བཞིན་ཆགས་ཀྱི་མ་རེད་བ། དཔེར་ན་དགེ་རྒན་སློབ་ཁྲིད་བྱེད་དུས་ཆ་ཚང་ཟིན་བྲིས་རྒྱག་ཐུབ་པ་དང་དེ་འདྲ་ཡོང་གི་མ་རེད་བ། ཨ་ནི་ནང་མི་མཉམ་པོ་ཡོད་དུས་དེའི་འཚོ་བ་ཅིག་བསམ་བློ་བཏང་གི་རེད་བ། གཅིག་ནི་མི་ཚེ་ཆུ་ཅིག་ག་རེ་ཟེར་དགོས་རེད། ད་ཁོ་ཚོ་འཚོ་བ་སྐྱེལ་ཡག་གི་མཐུན་རྐྱེན་ཅིག་བསྐྲུན་གི་རེད། སློབ་གྲྭའི་གི་སློབ་སྦྱོང་ཙམ་དུ་མ་ཟད་ཨ་ནི་དཀའ་ལས་ཞེ་དྲག་རྒྱག་ག་འགྲོ་གི་རེད་བ། ཕྱི་ལོགས་ལ་ད་ལྟ་ཤུགས་ལས་དེ་འདྲ་རྒྱག་དཔེར་ན་བཟའ་ཆས་ཚོང་ཁང་དེ་འདྲའི་ནང་ལོགས་ལ་དཀའ་ལས་རྒྱབ་ཀྱི་ཕལ་ཆེར་མ་མཐར་ཡང་བདུན་ཕྲག་རེ་རེའི་ནང་ལ་གཟའ་མཇུག་གི་གཟའ་སྤེན་པ་ཉི་མ་གང་རུང་ཅིག་ལ་ད་དཀའ་ལས་རྒྱག་ཤུགས་ལས་རྒྱག་ག་འགྲོ་གི་རེད། ཤུགས་ལས་མ་རྒྱག་དངུལ་འདང་གི་ཡོད་མ་རེད་བ། བྱས་ཙང་དེ་ལྟ་བུ་ཡིན་ན་སྔར་བོད་ལ་ཡོད་དུས་དེ་འདྲའི་དཀའ་ལས་ཤུགས་ལས་རྒྱག་མྱོང་ཡོད་མ་རེད་བ། དེ་རྒྱག་དགོས་དེ་དཀའ་ལས་ཅིག་རེད། ཨ་ནི་ད་དུང་དེ་མ་འདང་བ་སྔ་པོ་དེ་འདྲའི་ལངས་ཀྱི་སློབ་གྲྭའི་ནང་ལས་ཀ་ཙག་ཙིག་ཡོད་རེད། དེ་འདྲའི་སྔ་པོ་ཞེ་པོ་ཅིག་ད་མདོར་ན་ཆུ་ཚོད་ཕལ་ཆེར་5་ཡན་ཐམ་ཉལ་ཡག་ཡོད་མ་རེད་ད། སྐབས་རེ་གསུམ་ཙམ་ལྔ་ཙམ་དེ་འདྲས་ཅིག་མ་གཏོགས་ཉལ་ཡག་ཡོད་མ་རེད། དེ་ཡན་ཐམ་ཉལ་ན་ཨ་ནི་ང་ཁུངས་འཁྱོལ་ཡོད་མ་རེད། གཅིག་ནི་འཚོ་བ་ཁུངས་འཁྱོལ་ཡོད་མ་རེད། གཉིས་ནི་སློབ་སྦྱོང་ཚར་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་དཔེར་ན་འཚོ་བ་གི་ཐོག་ལ་དཀའ་ལས་ཆེན་པོ་ཡོད་དེ་དེ་འདྲས་ཅིག་རེད། གཉིས་པ་ག་རེ་ཟེར་ན་སློབ་སྦྱོང་ལ་དཀའ་ལས། ཡར་འཛུལ་ཚར་དུས་ཡང་ཁྱོད་རང་ཅིག་རེད་ཤག་ཟེར་ཡ། ད་ཅིག་ཁྱོད་དམིགས་བསལ་བ་ཡིན་ཟེར་དམིགས་བསལ་གྱི་ཐོབ་ཐང་གང་ཡང་ཡོད་མ་རེད་ད། ཡར་འཛུལ་ཚར་ན་ཕྱི་རྒྱལ་གྱི་སློབ་མ་མང་པོ་ཡོད་རེད། རྒྱལ་ཁབ་འདྲ་མི་འདྲ་སློབ་མ་ཡོད་རེད། ཨ་མི་རི་ཀའི་སློབ་མ་ཡོད་རེད། གཅིག་པ་རེད། ཡིག་ཚད་མ་ལོན་སྡུག་གྱོང་རེད། ལོག་འགྲོ་གི་རེད་མ་གཏོགས་ག་གེ་ཅིག་བྱེད་ཡ་ཡོད་མ་རེད། བྱས་ཙང་དེ་ལ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་པ། སློབ་དུས་རེ་རེ་མ་མཐར་ཡང་སློབ་ཚན་བཞི་ལེན་དགོས་རེད། སློབ་ཚན་བཞི་དེ་ཧ་ལས་པའི་དཀའ་ལས་ཁག་པོ་རེད། ཐ་ན་སློབ་ཚན་རེ་རེ་ལ་བདུན་ཕྲག་རེ་རེ་དེབ་བཞི་ཙམ་དེ་འདྲ་ཀློག་ཤེས་ཀྱི་རེད། སློབ་ཚན་རེ་རེ་ལ་དེ་སློབ་ཚན་ལྔ་བཞི་ཡོད་རེད་པ། བཞི་16། ད་དེ་བདུན་ཕྲག་གཅིག་ནང་ང་དེབ་ཕལ་ཆེར་16་ཙམ་ཀློག་རེད་ད་སྐབས་རེ། ད་ལྟ་ཀློག་ཁོར་ཚར་ཡ་ཡོད་མ་རེད་ད། ཕྱི་ལོ་2003་ལོ་ནས་2010་ལོའི་ཟླ་བ་5་པའི་བར། ཁོང་གིས་འབུམ་རམས་པའི་སློབ་གནས་དོན་དུ་གཉེར་ཞོར། སྔ་ཕྱིར་ཧ་ཧྥུ་སློབ་གྲྭ་ཆེན་མོའི་རིག་གནས་དང་རང་བྱུང་ཚན་རིག་སློབ་གླིང་གི་དགེ་རྒན་དང་། ཧ་ཧྥུ་སློབ་གྲྭ་ཆེན་མོའི་ལྷ་རིས་སློབ་གླིང་གི་མཛུབ་ཁྲིད་དགེ་རྒན། དེ་བཞིན་མི་ཤི་གན་སློབ་གྲྭ་ཆེན་མོའི་འཆད་ཁྲིད་དགེ་རྒན་སོགས་གནང་མྱོང་ཡོད་ཅིང་། སྐབས་དེར་སྔ་ཕྱིར་འབུམ་རམས་པའི་སློབ་མས་གཙོས་པའི་ཞིབ་འཇུག་སློབ་མར་བོད་རིག་པའི་སློབ་ཚན་ཁག་14་ཙམ་འཆད་ཁྲིད་གནང་ཡོད། སློབ་ཁྲིད་ཀྱི་སྦྱངས་འབྲས་ལེགས་པོ་ཐོན་པར་བརྟེན། ཧ་ཧྥུ་སློབ་གྲྭ་ཆེན་མོ་དང་མི་ཤི་གན་སློབ་གྲྭ་ཆེན་མོའི་དགེ་སློབ་ཚོའི་དགའ་བསུ་དང་གདེང་འཇོག་ཀྱང་ཡག་པོ་ཐོབ། སྤྱི་ལོ་2010་ལོར་ཁོང་ལ་འབུམ་རམས་པའི་སློབ་གནས་བདེ་བླག་ངང་ཐོབ་ནས། ཨ་རིར་ཕྱག་ལས་གནང་ནས་བཞུགས་རྒྱུའི་གོ་སྐབས་ཀྱང་ཐོབ་ཡོད། ཡིན་ན་ཡང་། རང་ཉིད་སྐྱེས་ས་དང་འཚར་སའི་བོད་ལྗོངས་སུ་ལོག་གནང་ནས། རང་ཉིད་ཀྱི་དགའ་ཞེན་ཆེ་ཤོས་ཀྱི་ཕྱག་ལས་དེ་མུ་མཐུད་སྒྲུབ་གནང་ཡོད། མིག་སྔར་ཁོང་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཡིན་པ་དང་། ཕྱིས་སུ་ཁོང་གི་ཐོབ་ཐང་ཐད་ཅུང་ཟད་འགྱུར་ལྡོག་ཕྱིན་ཡོད་ན་ཡང་། ཁོང་ནས་བོད་ལུགས་གསོ་བ་རིག་པའི་ལོ་རྒྱུས་དང་བོད་ལུགས་གསོ་བ་རིག་པའི་གནའ་དཔེར་ཞིབ་འཇུག་གནང་བའི་སྤྲོ་སེམས་ལ་དུས་ནམ་ཡང་འགྱུར་བ་ཕྱིན་མེད། ཁོང་ལ་སྨན་པ་དང་རིག་གནས་པ། དགེ་རྒན་སོགས་ཀྱི་གོ་མིང་མང་པོ་ཡོད། ང་ཚོས་ཁོང་ལ་གོ་མིང་དེ་དག་ཁྲོད་ནས་ཁོང་མཉེས་ཤོས་གང་ཡིན་མིན་བཀའ་འདྲི་ཞུ་དུས་ཁོང་གིས་གསུངས་པར། ད་ང་རང་རྩ་ཆེ་ཤོས་དེ་དགེ་རྒན་བརྩི་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ངས་དེ་ཤེས་བསྡད་པ་ནུབ་ཕྱོགས་ལ་ང་དཀའ་ལས་གང་ལ་གང་འཚམ་བརྒྱབ་རེད་བ། དེའི་ཐབས་ལམ་དེ་ང་ཚོ་སློབ་མ་སྤྱི་དང་ལྷག་པར་དུ་ཞིབ་འཇུག་སློབ་མ་ལ་དེ་བསླབ་ཡ་གལ་ཆེན་པོ་རེད། དེ་ངས་ཡང་དམིགས་ཡུལ་དེ་དུག་རྩ་ར་གི་དུག་རྩ་བ་ར་གི་ལྟ་བུ་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་ཕ་གིའི་ནུབ་ཕྱོགས་ལ་ཕྱིན་ཧར་ཝར་སློབ་གྲྭ་ཆེན་མོ་ལྟ་བུ་ཅིག་ལ་ཕྱིན་དེ་འདྲའི་གོ་སྐབས་ལས་སླ་པོ་རག་གི་མ་རེད་བསམ་གི། བྱས་ཙང་ང་རང་ཤེས་བསྡད་པ་དེ་ཚོ་ལྷག་པར་དུ་ཞིབ་འཇུག་ཐབས་ལམ་དེ་ཚོ་སློབ་མ་ཚོ་ལ་བསླབ་ཐུབ་ན་བཟང་འོ་དེ་བྱེད་ཀྱི་ཡོད། ངས་བསམ་ན་ང་འགན་ཡོད་རེད་བསམ་གི་འདུག་ག་རེ་ཟེར་ན་ང་ལོ་མང་པོ་ཅིག་ཕ་གིའི་བོད་སྨན་གྱི་སྨན་པ་ཅིག་གིས་དེ་ནི་ནུབ་ཕྱོགས་པའི་གི་རིག་གནས་དང་ཨ་ནི་ཞིབ་འཇུག་ཐབས་ལམ་དེ་སྦྱང་ཡོང་དུས་འདི་ཚོ་ཁྱེར་བྱས་བོད་ལ་ལོག་ཡག་གི་དགོས་པ་གཙོ་བོ་དེ་ཨ་ནི་སློབ་མ་ཚོར་སློབ་ཁྲིད་བྱེད་ཡག་དེ་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་ངས་ཨང་དང་པོ་དེ་དགེ་རྒན་དེ་བརྩི་གི་ཡོད། དགེ་རྒན་གནང་བའི་བགྲང་བྱ་27་རིང་། དབྱངས་དགའ་ལགས་ཀྱིས་བྲིས་གནང་བའི་དཔྱད་རྩོམ་དང་རྩོམ་ཡིག་ལ་བྱ་དགའ་ཐེངས་མང་ཐོབ་པ་དང་། བོད་ལུགས་གསོ་བ་རིག་པའི་གོང་འཕེལ་ཐད་བསུབ་ཐབས་མེད་པའི་ལེགས་སྐྱེས་འབུལ་གནང་མཛད་པ་དང་ཆབས་ཅིག་ཁོང་གིས་དགེ་རྒན་ཞིག་གི་ངོས་ནས་ཕུལ་བྱུང་ཤེས་ལྡན་པ་འབོར་ཆེན་གསོ་སྐྱོང་གནང་ཡོད། ཁོང་གིས་གསུངས་པ་ཇི་བཞིན་ཁོང་གི་རེ་བ་ཆེ་ཤོས་དེ་ནི་རང་ཉིད་ཀྱིས་སྦྱངས་པའི་ཤེས་བྱ་ཡོན་ཏན་དག་བུམ་པ་གང་བྱོའི་ཚུལ་བཞིན་དུ་སློབ་མ་རྣམས་ལ་བསླབ་རྒྱུ་དེ་རེད། ཨོ། ཡར་ཤོག་རྒན་ལགས་སྐུ་ཁམས་བཟང་། འདི་ནས་ཕར་རེད། འདི་ནས་ཕར་ཤོག་ གཙོ་བོ་གཅིག་དེ་ཡིན་གི་ལ། ཨོ། ཡི་གེ་ནག་ཆུ་མཐོ་རིམ་སློབ་འབྲིང་དང་པོའི་ནང་ལོགས་ལ་ཁོ་ཚོ་ཡི་གེ་ད་ལོ་སློབ་གྲྭ་ཐོན་མྱོང་སློབ་སྟོན་གྱི་འདི་གཅིག་ལ་ཅིག་རྒན་ལགས་ཀྱིས་གདན་འདྲེན་ཞུས་བྱས་དེ་གཅིག་གནང་རོགས་ཅིག་ཞུ་གི་རྒན་ལགས། འཆད་ཁྲིད་སོགས་ནས་ཅིག་རྒན་ལགས་ཀྱི་ལོ་རྒྱུས་དང་འབྲེལ་བའི་ཅིག་དེ་སློབ་སྦྱོང་གི་བརྒྱུད་རིམ་དང་འདི་ཨ་ནི་ཅིག་གཙོ་བོ་རིན་ཐང་གི་ལྟ་བ་དང་དེ་ཚོ་ཅིག་གསུང་རོགས་ཞུ་ཡ་ཡིན་འདྲ་གི། དེ་ཅིག་གདན་འདྲེན་ཞུ་ཡ་ཅིག་ལས་ད་ཅིག་དེ་ཅིག་ངལ་ཅིག་རྒན་ལགས་གདན་འདྲེན་ཅིག་ཞུ་རོགས། ཨོ། དེ་ཅིག་ཡོ་ཡོ་ཡོ། ཡོ་ཡོ། ཨ་ནི་ཞུ་ད་ཞུ་ད། འོ་རེད། ད་ངས་ཅིག་སློབ་སྦྱོང་བྱེད་ལུགས་བྱེད་སྟངས་དང་དེ་ཚོ་ལོ་རྒྱུས་ར་ཅིག་བཤད་དགོས་པ་རེད་བ། དེ་བཤད་ན་འགྲིག་འདུག་ངས་ཅིག་བྱས་སྤུ་གུ་ཚོ་ལ་སློབ་སྦྱོང་བྱེད་ལུགས་བྱེད་སྟངས་ཨ་ནི་དཀའ་ལས་བརྒྱབ་པའི་རྒྱབ་རབས་ར་ཅིག་བཤད་ན། ཕལ་ཆེར་ཏིས་ཕན་གི་རེད། ཨོ། ཕལ་ཆེར་ཏིས་ཕན་གི་རེད་ཨང་། ངས་ནམ་ཡང་ག་རེ་ཟེར་ན་ད་ལྟའི་དུས་ཚོད་ཧ་ཅང་གི་རྩ་ཆེན་པོ་རེད། བསྒྱུར་བཅོས་དགོས་ཡས་བྱས་ནས་ད་ལྟ་རྒྱལ་ཁབ་ཀྱིས་སྟེར་བཞིན་པའི་གོ་སྐབས་དེ་བཟང་པོ་རེད། ང་རང་ཚོ་ལ་ད་ཁོར་ཡུག་སྤྱི་ཚོགས་ཁྱོན་ཡོངས་ལ་ནད་མུག་འཁྲུག་རྩོད་ཟེར་བ་རེད་བ། ནད་མུག་འཁྲུག་རྩོད་མེད་པའི་དུས་རབས་ཡག་པོ་ཅིག་ཡོད་དུས་བྱས་ཙང་ཡག་པོ་རེད། བྱས་ཙང་སུ་ཡིན་ནའི་སོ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 ་ད་ལྟ་མ་འཇོན་པ་ཡིན་ན་སོ་སོ་རེད་ཟེར་གི་འདུག་སློབ་སྦྱོང་ཡོང་གི་མི་འདུག་དཔལ་འབྱོར་བསྐྲུན་མ་ཐུབ། དབུལ་པོ་ཆགས། གནས་ཚུལ་ག་རེ་ལྷག་ན་ངས་བསམ་ན་སོ་སོ་ནས་སྐྱོན་བཙལ་རོགས་བྱས། སྔོན་ལ་ཡི་གེ་ཕྱི་ལོགས་ཀྱི་སྐྱོན་དེ་གས་བཙལ་མ་བསྡད་བྱས། སོ་སོ་མ་བྱུང་དེ་ག་རེ་རེད་འདུག་དེ་བཙལ་དགོས་གི། ང་ཚོ་སྐྱོན་དེ་ཕྱི་ལོགས་རྐྱང་རྐྱང་བཙལ་གི་འདུག་ང་མ་བྱུང་བ་ཡོངས་རྫོགས་གང་གིས་བྱས་པ་རེད། གཞན་དག་གིས་བྱས་པ་རེད་ཟེར་ཕྱི་ལ་བཙལ་ཡག་དེ་ཡག་པོ་མི་འདུག་བྱས་ཙང་ད་ལྟ་གོ་སྐབས་བཟང་པོ་དམ་འཛིན་བྱས་ནས་ཨ་ནི་ད་དཀའ་ལས་བརྒྱབ་པ་ཡིན་ན་རྒྱལ་ནང་ལ་སློབ་གྲྭ་འགྲོ་ས་ཧ་ཅང་མང་པོ་འདུག་ཕྱི་རྒྱལ་ལ་རྐུབ་བཀྱག་གིས་ཁེངས་བསྡད་ཤག་བོད་རིག་པ་བྱས་ན་ནི་འཛམ་གླིང་སྐད་གྲགས་ཆེ་བའི་སློབ་གྲྭ་ཧར་ཝར་སློབ་གྲྭ་ཆེན་མོ་དང་། དེ་བཞིན་དུ་ཨ་ནི་ཡེ་ལུ་大学སློབ་གྲྭ་ཆེན་མོ་དང་། དེ་བཞིན་དུ་ཨ་ནི་ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོ་ཡོངས་རྫོགས་ལ་བོད་རིག་པ་ཡོད་རེད། སྤྱི་ལོ་1978ལོར་དབྱངས་དགའ་ལགས་དགུང་ལོ་12ལ་ཕེབས་པ་དང་། ལོ་དེར་ཀྲུང་གོ་གསར་པར་གནམ་ས་བླ་འོག་ཏུ་འགྱུར་བ་ལྟ་བུའི་འཕོ་འགྱུར་བྱུང་ཡོད་ལ། ཐག་རིང་གི་བོད་ལྗོངས་ནག་ཆུ་གྲོང་ཁྱེར་འབྲི་རུ་རྫོང་སློབ་འབྲིང་གིས་ཀྱང་ལོ་དེར་གྲ་སྒྲིག་འཛིན་གྲྭ་གཉེར། དབྱངས་དགའ་ལགས་ནས་དེ་ཐོས་འཕྲལ་དེ་མུར་མིང་ཐོ་བཀོད་ཡོད་ཅིང་། དུས་དེ་ནས་བཟུང་ཁོང་ཐུན་མོང་མ་ཡིན་པའི་མི་ཚེའི་ལམ་བུ་ཞིག་འགྲིམ་འགོ་ཚུགས། ད་ལྟ་གི་འབྲས་བུ་གང་ལ་གང་འཚམ་ཡོང་ཡག་དེ་གཙོ་བོ་ད་བསྒྱུར་བཅོས་དགོས་ཡས་ཀྱི་བཀའ་དྲིན་ལ་བརྟེན་བྱུང་བ་རེད། བྱས་ཙང་དུས་རབས་ལ་བརྟེན་པའི་གོ་སྐབས་དེ་ཧ་ཅང་གལ་ཆེན་པོ་རེད། དུས་རབས་ཀྱི་གོ་སྐབས་དེ་ང་ཚོ་ཡོངས་རྫོགས་ལ་ཧ་ལམ་ཡོད་རེད། ཀྲུང་གོའི་ས་ཁོངས་ལ་ཡོད་བསྡད་པའི་མི་མང་ཆེ་ཤོས་ལ་དེའི་གོ་སྐབས་དེ་ཧ་ལམ་ད་ཅིག་མང་ཉུང་མ་གཏོགས་རག་ཡོད་རེད་པ། ད་གོ་སྐབས་དེ་དམ་འཛིན་ཐོག་ཏུ་མ་གཏོགས་སོ་སོ་གི་ངོས་ནས་གལ་ཆེན་པོ་རེད། གོ་སྐབས་དེ་བྱུང་བའི་གཞུག་ལ་དམ་འཛིན་མ་བྱས་ན་སོ་སོ་གི་ད་ཤོར་རེད། ད་སོ་སོ་གི་མ་བྱུང་བ་རེད། འོ་དེ་འདྲས་ཀྱི་རེད་བསམ་གྱི་འདུག་མདོར་ན་མི་ལོ་40འི་རིང་ལ་ང་རང་ངོས་ནས་བཤད་ན་འབྲོག་ཕྲུག་དཀྱུས་མ་ལྟོ་གོས་ལ་དཀའ་ལས་ཡོད་པ་ཅིག་ནི་ད་དེང་སང་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་གི་མིང་ཡོད་པ། འཛམ་གླིང་ཐོག་གི་སློབ་གྲྭ་ཆེ་ཤོས་སྐད་གྲགས་ཆེ་ཤོས་དེ་བ་འགྲོ་ཡག་རག་པ་དེ་གཙོ་བོ་ཕྱིའི་ཆ་རྐྱེན་དེ་བསྒྱུར་བཅོས་དགོས་ཡས་ཀྱི་བཀའ་དྲིན་དེ་ལ་བརྟེན་ནས་བྱུང་བ་རེད། ནང་གི་ད་ཅིག་རྒྱུ་རྐྱེན་དེ་ག་རེ་ཟེར་ན་སོ་སོའི་བརྩོན་འགྲུས་ཙམ་རིག་པ་དྲན། ད་ཕྱི་ནང་གི་ཆ་རྐྱེན་གཉིས་ཀ་འཛོམས་དུས་འབྲས་བུ་དེ་སྨིན་པ་རེད་བསམ་གྱི་འདུག་གལ་སྲིད་བསྒྱུར་བཅོས་དགོས་ཡས་མེད་ན་ང་འབྲོག་པ་རེད། གཞན་དག་གང་ཡང་མ་རེད།